ད་དཀའ་ལས་ཁག་སྐད། ས་ཁ་ཚིག་ཟླ་བ་སྤྱི་ཟླ་3པ་ནས་ད་ལྟ་བར་དུ་འདི་བྱེད་དེ་ད། ཆོ་ག་རེ་མི་འདུག་ལས་ཡ་ནི་མི་འདུག་ཀོ་རོ་ན་རེད་བ། ཡོད་རེད་ཡོད་རེད་ལབ་འདུག་ག་བ་ཅིག་ཡོད་རེད་ལབ་མཐོང་ཡ་ནི་མི་འདུག་ཐུག་གི་ནི་མི་འདུག་རེད་བ། ད་དཀའ་ལས་ཁག་ཆོ་མི་འདུག་ད་སྒུག་བསྡད་ན། ད་ང་སྒུག་གི་མེད་རེད་བ། རྣམ་པ་ཚོ་ཁོང་ཁྲོ་མ་ཟ། ཌོག་ཊར་ཨེན་ཌི་རྩར་འགྲོ་ཡ་ཡིན། སྐད་ཆ་དྲི་ཡ་ཡིན། ངག་དབང་དར་རྒྱས་ལ་སྐད་ཆ་དྲི་ཡ་ཡིན། ཁོང་རྣམ་པ་གཉིས་ཀྱིས་ག་རེ་གསུངས་ན། སང་ཉིན་དེ་བྱས་ཡིན། ད་འདི་ཆོ་མི་འདུག་ད། ཁྱོད་ཚོ་བས་འདི་འདྲས་མ་བྱེད། ང་འདི་བྱེད་ཀྱི་མེད་རེད་བ། ཨོ་ཁེ། ཨ་ནི་ཁོང་རྣམ་པ་ག་རེ་གསུང་གི་འདུག་གཟིགས་ཨ། ཨོ་བོད་རིགས་སྤུན་ཟླ་ཡོངས་ལ་དེ་ནས་གལ་ཆེན་པོ་ཅིག་དང་དོན་ཆེན་པོ་ཅིག་ཞུ་ཡས་ལ། འཛམ་གླིང་ཡུལ་གྲུ་ཁག་ལ་ཡོད་པའི་སྨན་པ་ཨེམ་ཆི་ཚད་མཐོན་པོ་ཉམས་མྱོང་མང་པོ་ཡོད་པ་རྣམ་པ་ཚོ་གི་གསུང་བྱོན་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ན་ཚ་དེ་སྔོན་འགོག་བྱེད་ཡ་ཆེད་དུ་ལ། ཨ་ནི་ཝི་ཊ་མིན་སི་1000་མི་ལི་གྷ་རམ། དེ་ཉི་མ་རེ་རེ་ལ་ཞལ་ལག་མཉམ་དུ་ལ་མཆོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་རྣམ་པ་ཚོ་གི་ཅིག་ནད་ཡམས་བཀག་ཡ་ལ་ཨ་ནི་དེ་མཆོད་རོགས་གྱིས། ཨ་ནི་ཝི་ཊ་མིན་སི་འདི་རེད། དེ་ཡིན་དུས་དེ་ནས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཐུགས་རྗེ་ཆེ། ཐུག་ས་ངོ་མ་དེ་རྩ་བའི་བླ་མ་ཐུག་གི་ཡོད་རེད། དེ་ཡིན་དུས་ད་ག་རང་ལ་དེ་ནི་གསོལ་བ་རྩེ་གཅིག་མེད་པར་བཏབ་པ་དང་། ཨ་ནི་དེ་རྗེས་རྩ་བའི་བླ་མའི་ཐུགས་དགོངས་སྒྲུབ་ཐུབ་པ་བྱེད་པ་དང་། ཨ་ནི་དེའི་དགོངས་པ་མ་དཀྲུགས་པའི་ཐོག་ནས་སེམས་ཅན་གྱི་དོན་ག་ཚད་བྱེད་ཐུབ་ཐུབ་བྱས་པ་དང་། ག་ཚད་དོན་བྱེད་མ་ཐུབ་ཚེ་ཨ་ནི་གཞན་ལ་གནོད་མ་བྱེད་པ་བྱས་པ་དེ་ད་ང་རང་ཚོ་ནང་པ་སངས་རྒྱས་པ་གི་ལས་ཀ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་བྱས་སོང་དུས། ཨ་ནི་ཅིག་ད་རིང་གི་ཉི་མ་འདི་ཕྱིན་ཚར་བའི་རྗེས་དེ་ལ་དགོང་དག་ཉིན་ཁ་གི་ཚུན་ཆོད་དེ་ལ་ཡ། ད་རིང་ཞོགས་ཀས་ནས་དགོང་དག་བར་དུ་ལ་ངས་མི་ལ་གནོད་ཀྱི་མེད་བསམ་པ་ཅིག་བྱུང་བ་ཡིན་ན། ཨ་ནི་སེམས་བདེ་བོ་དང་སྤྲོ་བོ་གི་ངང་ལ་གཉིད་ཁུག་ཆོག་གི་རེད། དེ་འདྲས་བྱས་པ་ལ་བརྟེན་ནས་རང་གི་གཟུགས་པོ་ཡང་བདེ་བོ་བྱེད། ཨ་ནི་ན་ཚ་ཡང་སྔོན་འགོག་བྱེད། གལ་སྲིད་ན་བ་དང་ཚ་བ་དང་ཤི་བ་ལ་སོགས་པ་བྱུང་ན་ཡང་འགྱོད་སེམས་མེད་བསྡད་པ་ཅིག་ཆགས་དུས། ཨ་ནི་དེ་འདྲའི་སྣང་བ་དེ་གལ་ཆེན་པོ་རེད། དངངས་སྐྲག་བྱས་བསྡད་པ་ཡིན་ན་ཕན་གྱི་མ་རེད། ཨོ་ད་དེ་འདྲས་ཀྱི་ཞུ་འདོད་བྱུང་སོང་། ཨ་ནི་ཕན་ཐོགས་པ་ཡིན་ན་ཐུགས་རྗེ་ཆེ། མ་ཐོགས་པ་ཡིན་ན་འདི་ནས་ཉོས་ནས་འདི་ནས་བཏང་བཞག་རོགས་བྱེད་ཞུ་ཡ་ཡིན། ད་རིང་ངས་དེ་ཆོབ་ཅིག་བླངས་པ་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། སྤྱིར་བཏང་ང་གི་ཁ་སང་ནས་ཉི་མ་རྟག་པར་བི་ཌིའོ་རེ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 ་བཟོས་པ་ཡིན། འགྲོ་སོང་མང་པོ་བཏང་བ་ཡིན། དེའི་ཆེད་དུ་རེད་བ། གང་ཡིན་ཟེར་ན་ང་ལ་སྤྱི་ཟླ་9པའི་གི་ཏ་རིག་18ཀྱི་བར་དུ་ལ་མི་1000ཅིག་ལོངས་ན་བསམ་སོང་། གང་ཡིན་ཟེར་ན། དེའི་ཉིན་མོ་དེ་ལ་སྤྱི་ཟླ་9པའི་ཏ་རིག་18ཉིན་མོ་དེ་ལ་ངས་ཀྱི་སི་ཊི་རིམ་ཅིག་བྱེད་དགོས་བསམ་སོང་ཨ། ཡུ་ཊུབ་ཐད་གཏོང་ཅིག་བསྟན་ཐུབ་ན་བསམ་སོང་། དེ་ད་ཡིན་ན། མི་1000ལོངས་ས་མ་རེད་བསམ་བསམ་གྱི་འདུག་ཡིན་ན་ཡང་རྣམ་པ་ཚོ་གིས་རོགས་པ་བྱས་པ་ཡིན་ན་ལོངས་མ་སྲིད་པ་མེད་མ་རེད། དེ་ཡིན་དུས་ག་ནས་རྣམ་པ་ཚོ་གིས་སྐུ་མཁྱེན་གྲོགས་པོ་དེ་ཚོ་ཕར་ཚུར་ལ་མི་1000ལོངས་ཡ་ལ་ཐབས་ཤེས་རོགས་པ་གནང་རོགས་བྱེད་ཞུ་ཡ་ཡིན། གལ་སྲིད་དེ་བྱུང་བ་ཡིན་ན་ཨ་ནི་མུ་མཐུད་ནས་ཨ་ནི་རྩེད་མོ་རྩེ་ཡ་དང་ཆོབ་ལངས་ཡ་དང་། ཡང་ཁ་ཤས་ཁ་ཤས་ཨིན་ཕོར་མེ་ཤན་དངོས་གནས་རེད། ཁ་ཤས་ཁ་ཤས་ཡང་ཆོབ་རེད། ཁ་ཤས་ཁ་ཤས་ཅིག་ག་རེ་ཟེར་དགོས་རེད། དེ་འདྲ་རེད། དེ་ཡིན་ན་ངས་ཀྱི་ད་ལྟ་འཁྲབ་བཞག་པ་དེ་ག་དེ་རྩ་བ་ཉིད་ནས་ཆོ་མེད་ཆོ་རང་འཁྲབ་ཀྱི་མེད་ཞུ་ཡ་ཡིན་རེད་བ། དེ་འདྲ་ཡིན་དུས་དེ་ནི་རྣམ་པ་ཚོ་གིས་རོགས་པ་གནང་རོགས་བྱེད། ད་ལྟ་བར་དུ་རོགས་པ་བྱས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་ཉི་མ་21འདུག་བ། ཨོ་དེ་བར་དུ་ལ་དེ་ནི་མི་1000ཅིག་ལོངས་སོང་ན་དཔེ་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བཱའི་བཱའི། ཨ་ནི་see you soon། མགྱོགས་པོ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཡོད།